ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བོ་ད་ཅིག་ཧེ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་བོ་ད་ཅིག་ཧེ་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཧེ་ད་ཁ་སང་ང་ཚོ་ཁ་གསལ་དེ་ཕྱི་ཟླ་5་པའི་ཚེས་13་དང་14་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་རྒྱ་ནག་ནང་ལ་ཁ་བོ་ད་ཅིག་འཚམས་གཟིགས་ཅིག་ལ་ཅིག་འགྲོ་ཡོད། ཨ་ནི་འཚམས་གཟིགས་ལ་འགྲོ་ཡ་ཙམ་མ་ཡིན་པ་དེའི་སྐབས་སུ་ཧེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་དེ་ཁ་བོ་ད་ཅིག་ཧེ་ད་ཐུག་འཕྲད་ཅིག་བྱས་བྱས་ད་ཁོ་གཉིས་ངོས་ནས་ཨ་ནི་ཐའེ་ཝན་དེར་ད་ཅིག་གནད་དོན་སྐོར་ལ་ཨ་ནི་གྲོས་བསྡུར་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། ད་དེ་དཔེར་ན་དེ་དང་ད་གྲོས་བསྡུར་དུ་བྱེད་སྐབས་སུ་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ཨ་ནི་ཐའེ་ཝན་དེར་ད་ཅིག་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཁ་བོ་ད་ཅིག་ཉེན་བརྡ་སོགས་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་རྗེས་ནི་ད་དེ་དང་ད་ཞི་ཅིན་ཕིང་དེར་ད་ཉེན་བརྡ་བཏང་ཡ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་གསར་ཁང་དེ་ད་ Fox News ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཁ་བོ་ད་ཅིག་བཅར་འདྲི་སོགས་བྱེད་སྐབས་སུ་ཡང་དེ་དང་ད་བཅར་འདྲི་བྱས་སོང་ནང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཡང་ཁ་གསལ་དེ་དེ་ད་ཐའེ་ཝན་ལ་ཡང་དེ་འདྲའི་ཉེན་བརྡ་ཞིག་བཏང་ཡིན་པ། ད་དེ་ཡང་ཁ་གསལ་དེ་ཐའེ་ཝན་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ཡི་དེར་ཐའེ་ཝན་གཞུང་ཡིན་ནའང་རེད། ཡང་མིན་ན་ཧེ་ད་འགོ་ཁྲིད་ཚོའི་ངོས་ནས་ཨ་ནི་ཐའེ་ཝན་རང་བཙན་སོགས་དེ་འདྲ་གང་ལྟར་བརྩི་བ་ནི་དེའི་སྐབས་སུ་གལ་སྲིད་རྒྱ་མིའི་ངོས་ནས་ཚུར་ད་ཅིག་ཐའེ་ཝན་ལ་དྲག་པོའི་ལས་འགུལ་སྤེལ་བ་ན་ཨ་ནི་ཨ་རི་གིས་རོགས་པ་བྱས་ཏེ་ཁག་པོ་ཡིན་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་སོང་། འོ་དེ་འདྲ་སོང་ཙང་དེ་དང་ད་ཉེན་བརྡ་བཏང་སོང་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་17་ཉིན་ཚོ་ལ་ཨ་ནི་ཐའེ་ཝན་གྱི་སྲིད་འཛིན་དེ་ད་ལའེ་ཆིང་ཏེ་ལབ་མཁན་དེ་ཁོ་རང་ངོས་ནས་དེ་ད་དེའི་གང་ལྟར་ཞི་ཅིན་ཕིང་གིས་ཉེན་བརྡ་བཏང་ཡ་གཅིག་རེད། དེ་གི་མཉམ་དུ་ཧེ་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཐའེ་ཝན་ལ་ཚུར་ད་ཉེན་བརྡ་བཏང་སོང་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་གང་ལྟར་གལ་ཆེ་བོ་ཅིག་བྱས་ཙང་དེ་གསལ་བསྒྲགས་ཙམ་མ་ཡིན་པ་འདི་ད་ལྟ་གསལ་བསྒྲགས་བྱས་སོང་སྒང་ལ་ཨ་ནི་ཨ་རི་དེར་ད་ཅིག་གྲོས་ཚོགས་ཚོགས་གཙོ་དེ་ད་མེག་ཇོན་སན་ངོས་ནས་གང་ལྟར་བས་ད་ཅིག་བསམ་ཚུལ་ཅིག་བཤད་བྱ་བོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་དེ་ཚོ་སྐོར་ལ་ཁ་བོ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ང་ཚོ་ཁ་གསལ་དེ་དེ་འདྲ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཞི་ཅིན་ཕིང་གཉིས་དེ་ཁ་བོ་ད་ཅིག་དེ་འདྲ་ཐུག་འཕྲད་ཅིག་བྱས་རྗེས་ཨ་ནི་ཐའེ་ཝན་དེར་ད་ཅིག་གནད་དོན་སྐོར་ལ་གང་ལྟར་གྲོས་བསྡུར་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་དེ་འདྲ་ཞི་ཅིན་ཕིང་ངོས་ནས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་ད་ཉེན་བརྡ་འདྲ་བོ་དེ་ག་རེ་བཏང་ལབ་ན། ད་དེ་གལ་སྲིད་དེ་འདྲ་ཟེར་ལ་ནི་ཨ་རིའི་ངོས་ནས་ཐའེ་ཝན་ལ་ཕར་ད་ཅིག་རྒྱབ་སྐྱོར་ཞེ་པོ་བྱས། འདི་གི་རྒྱབ་སྐྱོར་དང་རྦད་དེ་ཚད་ལས་བརྒལ་བྱས་ནི་ཐའེ་ཝན་རང་བཙན་བཙལ་དེ་ཚོ་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་སོགས་བྱས་པ་ནི་དེའི་སྐབས་སུ་ད་རྦད་དེ་ཨ་རི་དང་རྒྱ་མི་གཉིས་བར་ལ་འགལ་ཟླ་ཞེ་པོ་ཞིག་ཡོང་གི་རེད་ཟེར། དེ་འགལ་ཟླ་དེ་ཡང་ད་ག་སེ་འགལ་ཟླ་དེ་མ་ཡིན་པ་ད་རྦད་དེ་མཐའ་མ་གང་ལྟར་ཨ་རི་དང་རྒྱ་མི་གཉིས་བར་ལ་དམག་ཡང་ཤོར་གི་རེད། ད་ར་དེ་འདྲའི་ཉེན་བརྡ་ཅིག་བཏང་ཡིན་པ་རེད་བ། དེ་གི་ཉེན་བརྡ་བཏང་ཚར་རྗེས་ནས་ནི་སྲིད་འཛིན་ཁྲོམ་ངོས་ནས་ནི་ཐའེ་ཝན་ལ་ཕར་ད་ཉེན་བརྡ་དེ་ག་རེ་བཏང་ད་དེ་ད་ལྟ་གང་ལྟར་ད་ལྟ་ཚེ་ལ་ནི་ཐའེ་ཝན་ནང་ལ་ཡོད་རྒྱུ་འགོ་ཁྲིད་དེ་ཚོ་ནི་ད་ཅིག་ཐའེ་ཝན་རང་བཙན་སོགས་ལ་བརྩི་བ་ནི་དེའི་སྐབས་སུ་རྒྱ་མི་ངོས་ནས་ད་ཐའེ་ཝན་ལ་དམག་རྒྱག་ཡིན་པ་དེ་ག་ལ་ག་ས་གཏན་འཁེལ་རེད་ཟེར་བ། དེ་འདྲ་སོང་ད་དེའི་སྐབས་སུ་རྒྱ་མི་དམག་རྒྱག་ན་ང་ཚོ་ཨ་རིས་ཁྱེད་ཚོ་ལ་རོགས་པ་བྱེད་ཐུབ་ཀྱི་མ་རེད་ད་ལ་འདི་འདྲའི་གང་ལྟར་བས་ཉེན་བརྡ་བཏང་རོགས། འོ་ད་དེ་དེ་འདྲ་ཉེན་བརྡ་བཏང་གཉིས་སྒང་ལ་ནི་ད་དེ་ལ་ཁ་སང་ཚེས་17་ཉིན་ཚོ་ལ་ནི་ཐའེ་ཝན་སྲིད་འཛིན་ལའེ་ཆིང་ཏེ་ངོས་ནས་ནི་གསལ་བསྒྲགས་ལབ་ཡམ་གང་ལྟར་བས་ད་གསལ་བོ་དེ་ག་རེ་ཟེར་ཞིག་ལབ་ན། ད་དེ་ད་ལྟ་ཟེར་ལ་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་སེམས་འཚབ་ཆེ་བ་ནང་ལྟར་གྱི་ཐའེ་ཝན་ནང་ལ་ཡོད་རྒྱུ་དེ་ད་ཅིག་ཐའེ་ཝན་གཞུང་དང་འགོ་ཁྲིད་ཚོ་ངོས་ནས་རྦད་དེ་ད་ང་ཚོ་རང་བཙན་ཡིན་ད་ཟེར་རྦད་དེ་དེ་འདྲ་གི་ད་ཅིག་རྦད་དེ་གང་ལྟར་ངར་ངར་ཤུགས་ཤུགས་དེ་འདྲ་བྱས་བྱས་ནི་རྒྱ་མི་ལ་ཕར་བསྙད་བརྐོ་ཡ་དང་རྒྱ་མི་ལ་གང་ལྟར་ཕར་ད་ཅིག་དགྲ་ས་ག་དེ་འདྲ་ལས་ཀ་དེ་ད་ལྟའི་ཆ་ང་ཚོ་གས་བྱེད་ཀྱི་མེད། ད་ཡིན་ན་དེ་འདྲ་ལས་ཀ་བྱེད་ཀྱི་མེད་པ་ཡིན་ན་ཡང་རྦད་དེ་རྒྱ་མི་གི་བསམ་པ་ནང་ལྟར་ཡིན་ང་ཚོ་ད་དེ་འདྲ་ཚེ་ལ་ཐའེ་ཝན་ལབ་མཁན་དེ་ཁོ་རྒྱ་མི་དང་གང་ལྟར་རྒྱལ་ཁབ་མང་པོ་ངོས་འཛིན་བྱས་ནས་མ་བྱས་ན་གང་ལྟར་ད་ཕ་གི་ནང་ལ་གཞུང་འགྲོ་སྟངས་དང་གང་ལྟར་ཕ་གི་ནང་འཛིན་སྐྱོང་ཚང་མ་གང་ལྟར་མི་ཚང་མ་མིག་མཐོང་ལག་ཟིན་གང་ལྟར་ཁོ་རང་བཙན་རྒྱལ་ཁབ་གནས་བབ་ཐོག་ནས་འཛིན་སྐྱོང་བྱེད་ཀྱི་རེད། འོ་དེ་ཙམ་མ་ཡིན་པ་ད་དེ་གི་རང་བཙན་རྒྱལ་ཁབ་གནས་བབ་ཙམ་རྦད་དེ་ཚད་དང་ལྡན་པའི་དམངས་གཙོ་ཞིག་ཐོག་ནས་ཁོ་འཛིན་སྐྱོང་བྱེད་རོགས། འོ་དེ་འདྲ་སོང་ཙང་ད་ཕར་རྒྱ་མི་ལ་ངོ་རྒོལ་དང་རྒྱ་མི་ལ་གང་ལྟར་ཕར་བསྙད་སོར་རྩ་གི་མེད་པ་ཡིན་ན་ཡང་རྒྱ་མིའི་བསམ་པ་ནང་ལྟར་གྱི་ཨ་ནི་ང་ཚོ་གི་རྦད་དེ་ཐའེ་ཝན་རང་བཙན་དེ་མར་ལས་གཏོང་བྱས། ཨ་ནི་དེ་ཙམ་མ་ཡིན་པ་ཚད་དང་ལྡན་པའི་ད་དམངས་གཙོ་གི་ད་ཅིག་རིན་ཐང་ད་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དམངས་གཙོ་ཐོག་ནས་གང་ལྟར་ད་ཅིག་ཕ་གི་ནང་ལ་གང་ལྟར་མི་ཚེ་ཞིག་སྐྱེལ་གྱི་རེད་བ། ད་གང་ལྟར་ཕར་ཅིག་འགྲོ་སྟངས་འོ་ད་དེ་ཚོ་ཚང་མ་ང་ཚོ་གི་རྩ་བ་ཉིད་ནས་ལས་གཏོང་བྱེད་ཀྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕར་གསལ་བོ་གསལ་རྐྱང་ཅིག་ཟེར་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་སྲིད་འཛིན་ཁྲོམ་གྱི་སེམས་འཚབ་ཆེ་བ་ནང་ལྟར་ཡི་རྦད་དེ་ཐའེ་ཝན་གྱི་སྲིད་འཛིན་ལི་ཆང་ཏེ་ངོས་ནས་རྦད་དེ་སྐལ་བཟང་ཐེ་པེ་ངོས་ནས་ང་ཚོ་རང་བཙན་ཡིན་ད་ཨ་ནི་ང་ཚོ་རྦད་དེ་བསྡད་ཀྱི་ཡིན་ཟེར་དེ་འདྲ་ལབ་ཀྱི་མེད་པ་ཡིན་ན་གང་ལྟར་རང་བཙན་ག་རེ་ཡིན་པ་དེ་གང་ལྟར་ལས་གཏོང་བྱས་མེད་པ་དེ་ད་གསལ་བོ་གསལ་རྐྱང་ཁོ་རང་གང་ལྟར་དེ་ཅིག་ལབ་དང་དེ་ལབ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ཐའེ་ཝན་དང་ནི་རྒྱ་མི་གི་དེར་ད་ཅིག་ས་མཚམས་སུ་ལ་ཡིན་ན་རེད། དེ་ཙམ་མ་ཡིན་པ་གང་ལྟར་ད་ཕ་གི་ས་ཁུལ་ད་ལྟ་ཤར་ཨེ་ཤི་ཡའི་ནང་ལོགས་ལ་གང་ལྟར་ཕར་རྙོག་དྲ་བཟོ་མཁན་དང་གང་ལྟར་ཕ་གི་ནང་ལ་གང་ལྟར་ཅིག་ཟ་ལིང་བ་ལིང་བཟོ་མཁན་དེ་ང་ཚོ་ཐའེ་ཝན་རྩ་བ་ཉིད་ནས་མེད། དེ་ལས་ལྡོག་ཏུ་ད་དེ་རྒྱ་མི་ཁོ་རང་ཚོ་གང་ལྟར་ཆགས་ཀྱི་རེད་ཟེར། ད་རྒྱ་མི་ངོས་ནས་གང་ལྟར་ད་ཅིག་ཐའེ་ཝན་གྱི་མཐའ་མཚམས་སོགས་ལ་ད་ཅིག་དམག་སྦྱོང་མང་པོ་བྱས་ད་གང་ལྟར་ཕ་གི་ནང་ལ་ད་གང་ལྟར་ད་ན་ནིང་ཚོ་ནས་འགོ་བཙུགས་བྱས་གང་ལྟར་དྲག་པོའི་ལས་འགུལ་ཞེ་པོ་ཞིག་སྤེལ། འགོ་བཙུགས་སོང་། འོ་དེ་འདྲ་སོང་ཙང་གང་ལྟར་ཕ་གི་ནང་ལ་གང་ལྟར་རྙོག་དྲ་བཟོ་མཁན་དང་གང་ལྟར་ཕ་གི་ནང་ལ་ཁ་ལོ་ད་ཅིག་གང་ལྟར་འདྲ་མ་འདྲ་བྱེད་མཁན་དེ་ང་ཚོ་ཐེ་ཝན་རྩ་བ་ཉིད་ནས་མེད་ད་ཟེར། ད་དེ་རྒྱ་མི་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་ཕར་གསལ་བོ་ཅིག་དེ་བཟོས་རེད་བ། དེ་གི་མཉམ་དུ་དུང་ད་ལྟ་ཁོ་རང་ངོས་ནས་ད་ཡང་གསལ་བོ་ཅིག་ག་རེ་ཟེར་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་ངོས་ནས་ཕར་དེ་གཞུང་འབྲེལ་གྱི་ཐོག་ནས་ད་ཐེ་ཝན་རང་བཙན་རེད་ད་དེ་རིགས་ཀྱི་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་བ་ཐུབ་ཀྱི་མེད་བ་ཡིན་ནའི་གང་ལྟར་ཕྱོགས་གཞན་མ་ཅིག་ནས་གང་ལྟར་ད་ཅིག་མཚོན་ཆ་བཙོང་བའི་ད་གང་ལྟར་དེ་འདྲས་ཀྱི་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ཟེར་ལ་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ནི་ད་ཨ་རི་གི་ཌོ་ལར་ཐེར་འབུམ་14་གི་ད་ལྟ་མཚོན་ཆ་ཅིག་ཕར་ཐེ་ཝན་ལ་བཙོང་བའི་དེ་འདྲས་གང་ལྟར་ཕར་གྲ་སྒྲིག་བྱེད་སྟངས་བྱེད་བཞིན་པའི་གནས་སྟངས་རེད་འདུག་བ། ད་ཡིན་ན་དེ་གི་ད་ལྟ་ཐེར་འབུམ་14་བཙོང་བའི་སྒང་ལ་ནི་སྲིད་འཛིན་ད་གྲོས་ཚོགས་ཀྱི་ནས་རྒྱབ་སྐྱོར་ཡོད་བ་ཡིན་ན་ཡང་སྲིད་འཛིན་ཊམ་གྱིས་ད་དེའི་སྒང་ལ་མཚན་རྟགས་རྒྱབ་མ་རྒྱག་གི་དེ་འདྲ་ཡང་ད་ལྟ་གཏན་འཁེལ་གང་ཡང་མི་འདུག་བ། ད་ཁ་སང་དུ་བ་ཞི་ཅིན་ཕིང་དང་སྲིད་འཛིན་ཊམ་ཐུག་ཚར་རེད་རྗེས་ན་ནི་དེའི་ད་ལྟ་ད་མཚོན་ཆ་བཙོང་བའི་སྒང་ལ་མཚན་རྟགས་རྒྱབ་མ་རྒྱག་སྒང་ལ་དྲི་བ་དྲིས་སྐབས་སུ་ཨ་ནི་སྲིད་འཛིན་ཊམ་གྱིས་ལན་ག་རེ་ད་ལྟ་ང་ཐག་གཅོད་བྱས་ཡིན་ད་ད་ལྟ་ཐག་གཅོད་བྱས་མེད་ལོ། དེར་སོང་ཙང་ད་དེ་གང་ལྟར་ད་ལྟ་གཏན་འཁེལ་གང་ཡང་མེད། དེ་ཙམ་མ་ཡིན་པ་དེ་མཚོན་ཆ་བཙོང་བའི་སྒང་ལ་ད་རུང་ད་ལྟ་སྲིད་འཛིན་ཊམ་ངོས་ནས་ཅིག་ད་ལྟ་སྔོན་མ་གི་སྲིད་འཛིན་ཚོ་དང་མ་འདྲ་བ་འགྲེལ་བཤད་ལོགས་ཀ་ཅིག་ག་རེ་ད་དེ་གང་ལྟར་ག་ས་དེ་ཨ་རིའི་ངོས་ནས་ཐེ་ཝན་ལ་མཚོན་ཆ་བཙོང་བ་ད་ད་ལྟ་ཟེར་ལ་ད་དེ་ཨ་རིའི་ངོས་ནས་རྒྱ་མི་མཉམ་དུ་འབྲེལ་གཏུག་བྱེད་སྐབས་སུ་ལག་ཆ་དཔེ་ཡག་པོ་ཆགས་ཤག་ད་དེ་ཆ་རྐྱེན་དཔེ་ཡག་པོ་འདུག་ད་ག་རེ་ཟེར་ན་གལ་སྲིད་རྒྱ་མི་ངོས་ནས་ང་ཚོ་ཨ་རི་གི་ཆ་རྐྱེན་ཚོ་ཅིག་ཁས་ལེན་མ་བྱས་ན་ང་ཚོ་ཐེ་ཝན་མཚོན་ཆ་བཙོང་གི་ཡིན། ད་གལ་སྲིད་རྒྱ་མིས་ང་ཚོ་ག་རེ་བྱས་ཏེ་ཁས་ལེན་བྱས་ན་མཚོན་ཆ་བཙོང་བ་དེ་ད་རྦད་དེ་མཚམས་བཞག་གི་མེད་ལ་དེ་ཕྱིར་འཐེན་བྱས་དེ་འདྲའི་གང་ལྟར་བས་གང་ལྟར་སྐད་ཆ་ཅིག་ཁ་སང་སྲིད་འཛིན་ཊམ་གྱིས་བཤད་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨ་རིའི་ངོས་ནས་ནི་ཐེ་ཝན་ལ་མཚོན་ཆ་བཙོང་མ་བཙོང་གི་དེ་འདྲའི་གང་ལྟར་གནད་དོན་ཚོ་ཞི་ཅིན་ཕིང་མཉམ་དུ་གྲོས་བསྡུར་བྱས་ཡོད་ཡང་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། དེ་བྱས་ཡོད་དེ་སྲིད་འཛིན་ཊམ་ཁོ་རང་གིས་གསལ་བོ་གསལ་རྐྱང་ལབ་སོང་བ། ད་དེ་ཡང་སྤྱིར་བཏང་ཨ་རིའི་ངོས་ནས་ཐེ་ཝན་ལ་དེ་འདྲ་མཚོན་ཆ་བཙོང་བའི་ལབ་མཁན་ཚོ་ད་དེའི་གང་ལྟར་གནད་དོན་ཚོ་རྒྱ་མི་མཉམ་དུ་གྲོས་བསྡུར་བྱེད་དགོས་རམ་ད་དེ་བྱེད་ཀྱི་གནད་འགག་ཡོད་མ་རེད། དཔེར་ན་སྔོན་མ་1982་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་རོ་ནལ་རེ་གན་གྱིས་དེ་འདྲའི་གང་ལྟར་བས་ད་ཕལ་ཆེར་ཆིངས་ཡིག་ལ་དེ་འདྲའི་གང་ལྟར་ཐག་གཅོད་ཅིག་ཆགས་འདུག་གང་ལྟར་ཨ་རིའི་ངོས་ནས་ཐེ་ཝན་ལ་ཕར་མཚོན་ཆ་བཙོང་བའི་གང་ལྟར་གནད་དོན་ཚོ་རྒྱ་མི་མཉམ་དུ་གྲོས་བསྡུར་བྱེད་ཀྱི་གནད་འགག་ཁོ་རང་ཡོད་མ་རེད་ལབ། དེ་ཚོ་རྒྱ་མི་ལ་ཇུས་གཏོགས་དང་འབྲེལ་བ་ཁོ་རང་ཡོད་མ་རེད། འོ་ད་དེ་མེད་ཀྱི་མེད་ལ་ཁ་སང་སྲིད་འཛིན་ཊམ་གྱིས་བྱས་རེད་བ། དཔེར་ན་དེ་བྱས་སོང་ལ་ཁ་སང་དུ་དྲི་བ་གླེང་སྐབས་སུ་སྲིད་འཛིན་ཊམ་གྱིས་གསལ་བོ་ག་ལ་གསལ་བཤད་ག་རེ་བྱས་ད་དེ་ད་1980་ད་དཔེ་ཐག་རིང་པོ་ལ་ད་དེ་ད་དཔེ་དེ་ཞེ་པོ་རྒྱལ་ལ། འོ་དེ་ལ་གང་ལྟར་འགྲེལ་བཤད་འོ་དེ་ལ་སོ་ད་ད་དུང་གང་ལྟར་དེ་འདྲའི་གང་ལྟར་དཔེ་ད་སྐད་ཆ་བཤད་སྟངས་མང་པོ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་གང་ལྟར། ད་སྤྱིར་བཏང་སྲིད་འཛིན་ཊམ་ལབ་ཡ་བྱས་ན་ད་ཨ་རིའི་ངོས་ནས་ཐེ་ཝན་ལ་ཕར་འཛིན་པའི་སྲིད་བྱུས་འདི་ལ་འགྱུར་བ་རྩ་བ་ཉིད་འགྲོ་ཡ་མ་རེད་ཟེར་ལབ་ཡ་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་གང་ལྟར་ཕྱོགས་མང་པོ་ཅིག་ནས་དེ་གང་ལྟར་འགྱུར་བ་འགྲོ་གི་གནས་སྟངས་རེད་འདུག་གང་ལྟར་ད་ཅིག་མཚོན་ཆ་བཙོང་ཡ་ག་འདི་ད་ཅིག་གང་ལྟར་ཏིག་གང་ལྟར་ཅིག་འགྱུར་བ་ཞིག་འགྲོ་གི་འདུག་འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ནི་ཐེ་ཝན་སྲིད་འཛིན་ལའེ་ཆིང་ཏེ་ངོས་ནས་ནི་གསལ་བོ་དེ་ག་རེ་ཟེར་ད་དེ་ད་ལྟ་ཟེར་ལ་ནི་ཨ་རིའི་ངོས་ནས་ཐེ་ཝན་ལ་མཚོན་ཆ་བཙོང་བ་དེ་ད་དེ་རྦད་དེ་ཐེ་ཝན་སྲུང་སྐྱོབ་བྱེད་གཅིག་པུའི་ཆེད་དུ་བཙོང་གི་ཡོད་མ་རེད། དེ་ལས་ལྡོག་སྟེ་ད་ལྟ་དེ་ལ་ཨ་རིའི་ངོས་ནས་ཐེ་ཝན་ལ་ཚུར་མཚོན་ཆ་བཙོང་བ་ཚོ་ནི་ཐེ་ཝན་ཙམ་མ་ཡིན་པ་གང་ལྟར་ཕ་གི་ས་ཁུལ་དེ་ཞི་བདེ་ཅིག་ཆགས་ཡའི་ཆེད་དུ་ཨ་ནི་བཙོང་རྒྱུ་འདྲ་བོ་ཆགས་ཀྱི་རེད། ད་འདི་ག་རེ་ཟེར་ག་ཚོད་ད་ལྟ་དེ་ལ་ཨ་ནི་ཨ་རིའི་ངོས་ནས་ཐེ་ཝན་ལ་ཕར་མཚོན་ཆ་མང་པོ་བཙོང་བ་དང་ད་མཚོན་ཆ་དང་དེ་རོགས་སྐྱོར་མང་པོ་བྱས་པ་ནི་དེ་སྐབས་སུ་རྒྱ་མི་ངོས་ནས་ཐེ་ཝན་ལ་ཚུར་བཙན་འཛུལ་བྱས་སོང་ལ་བསམ་བློ་གཉིས་པ་ཅིག་མ་བཏང་བཏང་ཆགས་ཀྱི་རེད་བ། འོ་ད། དཀའ་ངལ་ཆེ་རུ་སེམས་བསམ་རོ། དེ་འདྲ་སོང་ཙང་ནི་ག་ད་མཚོན་ཆ་བཙོང་གལ་དུ་གོ་ཐེ་ཝན་ཁྱིམ་ཚང་ཙམ་མ་ཡིན་པ་ནི་ས་ཁུལ་ཕ་གི་རང་གི་ད་ཅིག་ཁ་ལོ་ཞི་བདེ་དང་བདེ་འཇགས་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་གང་ལྟར་ཕྱོགས་ཡོངས་ནས་གང་ལྟར་དེ་གལ་ཆེ་བོ་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་ཕེ་ད་གསལ་བསྒྲགས་ཅིག་བྱེད་བྱ་འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ལ་ནི་སྲིད་འཛིན་ཁྲོམ་གྱི་ངོས་ནས་ནི་ད་སྲིད་འཛིན་ཁྲོམ་ལབ་ཡིན་གང་ལྟར་ཁྲོམ་གཞུང་ངོས་ནས་ཐེ་ཝན་གྱི་སྒང་ལ་གང་ལྟར་ཨ་རིའི་འཛིན་པའི་སྲིད་བྱུས་དེ་སྒང་ལ་ཏོག་ཙམ་ཅིག་འགྱུར་བ་བཏང་གི་ཡོད་བཟོ་འདྲ་མ་ག་དེ་ཨིན་ཇི་སྐད་དང་མ་སོ་ཏིག་སོབ་ཆགས་ཡོད་དེ་སོབ་ལ་ཁོ་ཏིག་ཙམ་ཅིག་ཁོ་ད་ཅིག་ང་ཚོ་གུ་ཡངས་པོ་ལ་འགྲིག་མ་སོང་ཏིག་གང་ལྟར་ད་ཅིག་ཚད་དམའ་རུ་བཏང་དགོས་དེ་གནས་སྟངས་རེད། ད་དུང་གང་ལྟར་ཕར་རྒྱ་ནག་ལ་ཏིག་ཙམ་ད་གཏན་འཁེལ་བྱེད་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་ད་ཡང་དེ་གནས་སྟངས་ལ་ཡ་ཞུ་ན་ཡང་རྦད་དེ་གང་ལྟར་རྒྱ་ནག་ལ་ཕར་ཞེད་སྐྱོ་དང་ཨ་ནི་ཡང་རྦད་དེ་རྒྱ་ནག་ལ་ཞེ་པོ་གཏན་འཁེལ་བྱེད་དེ་ཡང་ལབ་ཀྱི་ཡོད་མ་རེད། ད་ཡང་དེ་ཁོ་ང་ཚོ་ཆབ་སྲིད་འཕོ་འགྱུར་དང་ཁོ་སྲིད་ཇུས་ལ་བསྟུན་སྐབས་སུ་ག་དུས་ནས་མཁྲེགས་པོ་དང་ག་དུས་ནས་ཅིག་འུར་རྒྱག་པའི་གཅིག་པུ་འགྲིག་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་མ་ད་ལྟའི་ཆ་ལ་དེ་འདྲ་གི་ད་ག་ད་ཏིག་ཙམ་མ་ཚད་དམའ་རུ་འགྲོ་གི་གནས་སྟངས་ཅིག་རེད་འདུག་བ། དཔེར་ན་ཆ་བཞག་ན་ད་ལྟ་སྲིད་འཛིན་ཁྲོམ་དང་མ་འདྲ་སྔོན་མ་དཔེར་ན་བའི་ཌེན་སྲིད་གཞུང་ཡོད་སྐབས་སུ་ཡང་རྦད་དེ་ཐེ་ཝན་སྒང་ལ་སྲིད་ཇུས་འཛིན་སྟངས་དང་ཐེ་ཝན་སྒང་ལ་རྦད་ལྟ་སྟངས་དེ་རྦད་ལོགས་ཀ་རེད་བ། དེ་སྐབས་སུ་ད་ལྟ་ད་དེ་སྐབས་སུ་དཔེར་ན་ར་ཤི་ཡ་ཡུཀ་རེན་དམག་དང་ཤོར་དེ་འདྲ་ག་གནད་འགག་ལ་གཞིགས་བྱས་ནི་ད་རྒྱ་ནག་གིས་ཐེ་ཝན་ལ་བཙན་འཛུལ་བྱེད་ཉེན་ཁ་ཡོད་རེད་ཟེར་བསམ་ཚུལ་བཤད་མཁན་མང་པོ་བྱུང་ར། འོ་ད་དེ་བསམ་ཚུལ་བཤད་མཁན་བྱུང་སྐབས་སུ་དེ་སྐབས་སུ་བའི་ཌེན་ལ་དྲི་བ་ག་རེ་ཟེར་ནི་གལ་སྲིད་རྒྱ་མི་གི་ངོས་ནས་ཚུར་ཐེ་ཝན་ལ་ད་དམག་མི་བཏང་བྱས་ཐེ་ཝན་ཟ་ག་ཡོང་ན་དེ་སྐབས་སུ་ད་ཁྱེད་ཚོ་ཨ་རི་དམག་མི་ཁོ་ཨ་རི་གི་མཚོན་ཆ་ཡུཀ་རེན་ལ་རོགས་པ་བྱས་ན་དེ་མཚོན་ཆ་བཙོང་ཡ་ཙམ་མ་ཡིན་པ་ཨ་རི་དམག་མི་ཡང་བཏང་གི་རེད་བཏང་གི་མ་རེད་དེ་དྲི་བ་སླེབས་སྐབས་སུ་བའི་ཌེན་ག་རེ་ཟེར་ན་ཡེས་ལབ་རེད་བ། དོ་ད་དེ་ཡེས་དེ་ཡང་ཐེངས་མ་གཅིག་མ་ཡིན་པ་ཐེངས་མ་གཉིས་གསུམ་ཡེས་ཡེས་ལབ་རེད་བ། ད་ཐེངས་མ་གཅིག་ད་ཡང་བའི་ཌེན་དེ་སེམས་ལོ་རྒས་སོང་དེ་ཁ་ནོར་ཉེན་དེར་ཆགས་སྲིད་རོ། ཡིན་ན་ཐེངས་མ་གཉིས་གསུམ་ད་ནོར་གི་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་བའི་ཌེན་སྲིད་གཞུང་ངོས་ནས་དེ་འདྲ་གི་གང་ལྟར་སྲིད་ཇུས་མཁྲེགས་པོ་ཟིན་སླེབས་རེད་བ། གང་ལྟར་ ད་ལྟ་ཁ་སང་སྲིད་འཛིན་ཁྲོམ་གྱི་ལབ་སྟངས་དང་མ་འདྲ་བ་རྦད་དེ། ཁ་སང་སྲིད་འཛིན་ཁྲོམ་ག་ལ་ཟེར་ན་ད་ཁྱེད་ཚོ་རང་བཙན་ཟེར་འདྲ་མ་འདྲ་བྱས་བྱས་ནི་རྒྱ་མིས་ཟ་ཡོང་ན་ང་ཚོ་གལ་ཆེ། ང་ཚོ་ཡི་ད་ཐག་རིང་པོ་དེ་ད་ནི་ཁྱེད་ཚོ་ལ་དམག་མི་བཏང་ཐུབ་ས་མ་རེད་ད་ཟེར་སྐད་ཆ་བཤད་རེད་བ། ད་ཡིན་ན་སྲིད་འཛིན་བའི་ཏིན་གྱིས་རྦད་དེ་བཏང་གི་ཡིན་ད་ཟེར། ད་རྦད་དེ་ག་རེ་ཡིན་མོ་ག་རེ་བྱུང་ན་གང་ལྟར་ཨ་རི་ལ་གྱོང་མོ་ག་རེ་མོ་རག་གི་ན་ང་ཚོ་དམག་མི་བཏང་གི་ཡིན་ཟེར་ལབ་རོ། ད་སྤྱིར་བཏང་ཁོ་བཏང་གི་ཡིན་ལབ་ཡི་དེ་ཁོ་བཏང་ཡི་ཁྱད་པར་ད་གལ་ཡ་མ་རེད། དེ་ན་དེ་ལབ་ཡི་དེ་ཁོ་སྲིད་ཇུས་འཛིན་སྟངས་ཤིག་ད་ག་ལྟ་སྟངས་ཤིག་རེད་བ། དེ་གསལ་བོ་གསལ་རྐྱང་ལབ་རོ་བ། གང་ལྟར་རྒྱ་མི་གི་བསམ་བློ་གསུམ་པ་ཞིག་བཏང་གི་ཟེར་རོ་བ། ཁོ་བཏང་གི་ཡིན་ན་མིན་ན་བཏང་གི་ཡིན་ད་ལབ་ཙམ་གྱིས་ག་ལ་གང་འཚམ་ཞིག་ཐག་གཅོད་བྱེད་ཚར། འོ་དེ་འདྲ་སོང་ཙང་ད་སྔོན་མ་སྲིད་འཛིན་ཁྲོམ་སྲིད་འཛིན་བའི་ཏིན་གྱི་གཞུང་དང་མ་འདྲ་ད་ལྟའི་ཆ་ལ་སྲིད་འཛིན་ཁྲོམ་གཞུང་གི་དེ་འདྲའི་གང་ལྟར་བས་ད་སྲིད་འཛིན་དེ་ཚོ་ལོགས་ཀ་སོགས་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་རྗེས་ཨ་ནི་ཁ་སང་ཚེས་17ཉིན་ཚོ་ལ་ཨ་ནི་ཐའེ་ཝན་སྲིད་འཛིན་ལའེ་ཆང་ཏེ་གི་ནས་དེ་འདྲའི་གི་བསམ་ཚུལ་བཞག་ཨ་ནི་དེ་ལའེ་ཆང་ཏེ་ཙམ་མ་ཡིན་པ་གང་ལྟར་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་གང་ཚོ་ཁ་ཟེར་དེ། ཐའེ་ཝན་གཞུང་རེད། དེ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་ད་ཅིག་ཐའེ་ཝན་མི་མང་དང་ཁ་འོ་ད་ཅིག་གང་ལྟར་ཚོགས་པ་མང་པོ་གང་ལྟར་ད་ཁ་སང་ད་སྲིད་འཛིན་ཁྲོམ་གྱི་སྐད་ཆ་བཤད་སྟངས་དང་གང་ལྟར་སྲིད་ཇུས་འཛིན་སྟངས་ཏིས་གང་ལྟར་སེམས་འཚབ་བྱེད་མཁན་ཏིས་གང་ལྟར་བསམ་བློ་བཏང་མཁན་དེ་འདྲའི་གང་ལྟར་རེད་པའི་གནད་འགག་ཆགས་འདུག་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་ཀྱང་ཁ་སང་ཚེས་17ཉིན་དུ་ལ་ནི་ཐའེ་ཝན་སྲིད་འཛིན་ལའེ་ཆང་ཏེ་ངོས་ནས་དེ་འདྲའི་གང་ལྟར་བས་ཁོ་རང་གསལ་བཤད་འདྲ་བོ་ཅིག་བྱས་ཙང་འདི་དེ་འདྲ་གསལ་བཤད་བྱས་སོང་ལ་ནི་ཁ་ཟེར་དེ་དེ་འདྲ། ད་ཕལ་ཆེར་ཁ་སང་རེད་ཤག་ཡང་ཁ་སང་ཚེས་ག་ད་དེ་ལའེ་ཆང་ཏེ་ངོས་ནས་གསལ་བཤད་བྱས་ཚར་རྗེས་ནས་ཨ་ནི་ཨ་རིའི་གསར་ཁང་Fox News་ངོས་ནས་ཨ་ནི་ཨ་རིའི་གྲོས་ཚོགས་ཚོགས་གཙོ་མེག་ཇོན་སན་ལ་ད་དེ་དང་འབྲེལ་བའི་ཐོག་དྲི་བ་དྲིས་ལན་བྱས་འདུག་ད་དེ་དྲི་བ་དྲིས་ལན་ནང་ལ་མེག་ཇོན་སན་ངོས་ནས་ཡང་སྲིད་འཛིན་ཁྲོམ་གྱི་ལངས་ཕྱོགས་དང་མ་འདྲ་བ། ད་སྤྱིར་བཏང་སྲིད་འཛིན་ཁྲོམ་དང་མེག་ཇོན་སན་ཁོ་ཚོ་གཅིག་རེད། ད་གང་ལྟར་ཁོ་ཚོ་རྦད་དེ་ཚོགས་པ་གཅིག་ཨ་ནི་ཁོ་ཚོ་རྦད་ད་གང་ལྟར་འཆམ་པོ་ཡོད་རེད། ད་ཡིན་ན་གང་ལྟར་ཁོ་སྲིད་ཇུས་ཚོ་ཡང་ཁོ་མཚམས་མཚམས་ལོགས་ཀ་སླེབས་སོང་། ད་མེག་ཇོན་སན་གྱིས་གསལ་བོ་ག་རེ་ཟེར་ན་ད་འདི་གང་ལྟར་ཁ་སང་ད་ལྟ་སྲིད་འཛིན་ལའེ་ཆང་ཏེ་ངོས་ནས་ནི་གང་ལྟར་ད་ལྟ་ཚེ་ལ་ང་ཚོས་རྒྱ་ནག་ལ་ཕར་བརྙས་སུ་ར་མ་རྩ་བ་ཡིན་ན་ཡང་གང་ལྟར་ང་ཚོ་གི་རང་བཙན་གནས་བབ་དང་ནི་དམངས་གཙོ་ཚོ་བརྒྱུད་ནས་གང་ལྟར་ཀླད་སྟོང་བྱེད་ཀྱི་མེད་ཟེར་སྐད་ཆ་བཤད་པ། ད་དེ་སྐད་ཆ་བཤད་ཚུལ་རྦད་དེ་འགྲིག་རེད་ཟེར། དེ་སྐད་ཆ་དེ་གང་ལྟར་ཁོ་རྒྱལ་ཁབ་ཅིག་གི་སྲིད་འཛིན་གྱི་བཤད་ཀྱི་སྐད་ཆ་རེད་ད་ལབ་ནས་དེ་འདྲའི་གང་ལྟར་བལྟས་ར་སོ་ར་ཅིག་ཁོ་རང་གིས་བཏང་གི་འདུག་ད་དེ་ཤུགས་ལ་གང་ལྟར་ཁ་སང་ད་སྲིད་འཛིན་ཁྲོམ་གྱིས་གང་ལྟར་ཅིག་དད་པ་མེད་པ་ནས་གང་ལྟར་ད་མེག་ཇོན་སན་གྱིས་ད་དེ་གང་ལྟར་དད་པ་སོ་ར་གསལ་བོ་ཞིག་ཀྱང་བསྟན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ལྟ་མ་འོངས་པ་གལ་སྲིད་རྒྱ་ནག་ངོས་ནས་ད་ཅིག་དྲག་པོ་སོ་ར་བེད་སྤྱོད་བྱས་བྱས་ནས་ཐའེ་ཝན་ཟ་ག་ཡོང་བ་ན་དེའི་སྐབས་སུ་ང་ཚོ་ཨ་རི་གིས་རྒྱུན་ནས་བཤད་ཀྱི་མ་ལབ་རོགས། གང་ལྟར་ང་ཚོ་ཨ་རི་གིས་ཐའེ་ཝན་ལ་རོགས་པ་བྱེད་ག་ཡོང་གི་རེད་ཟེར། འདི་རོགས་པ་བྱེད་ག་ཡོང་གི་ཡོད་དེ་གྲོས་ཚོགས་ཀྱིས་ཧ་གོ་གི་རེད་ད་ལབ་སྐད་ཆ་བཤད་ཀྱི་འདུག US Congress know it ལབ་འདུག་ཀོང་རེས་ལབ་སྐབས་སུ་གྲོས་ཚོགས་དེ་དཔེ་ཨ་རི་ནང་ལ་གྲོས་ཚོགས་དཔེ་དེ་དབང་ཆ་ཤོར་བ། འོ་དེར་སོང་ཙང་གྲོས་ཚོགས་ཀྱི་མང་མོས་ཀྱི་རྒྱབ་སྐྱོར་བྱས་པ་ན་ཨ་ནི་སྲིད་འཛིན་ཞེ་པོ་ཅིག་གལ་ཆེ་དུས་གལ་མེད། འོ་དེར་སོང་ཙང་ཨ་ནི་མེག་ཇོན་སན་ངོས་ནས་དང་པོ་དེ་ལ་ང་ཚོ་ཨ་རི་གིས་ཐའེ་ཝན་ཀླད་སྟོང་བྱེད་མ་ཐག་ཏུ་རྒྱབ་སྐྱོར་བྱེད་ཡ་ཡོང་གི་རེད་ཟེར། འདི་རྒྱབ་སྐྱོར་བྱས་སོང་ལ་ང་ཚོ་གྲོས་ཚོགས་ཀྱིས་ཧ་གོ་ཡི་ད་ལ་ཤུ་ལ་གྲོས་ཚོགས་ཀྱིས་རྒྱབ་སྐྱོར་བྱེད་ལ་གྲོས་ཚོགས་ཀྱི་མང་མོས་ཐོབ་ན་ད་ག་རེ་ན་ཐག་བཅད་ཐུབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ཁ་སང་སྲིད་འཛིན་ཁྲོམ་གྱིས་གང་ལྟར་ད་ཅིག་གང་ལྟར་ད་ཅིག་ག་རེ་ཁོ་སྲིད་ཇུས་གཏིང་ཐག་ལ་ཞིག་ཅིག་སྐད་ཆ་ག་རེ་ལབ་ན་མེད་ན་ད་གང་ལྟར་ཁ་སང་ཚེས་17ཉིན་ཚོ་ལ་མེག་ཇོན་སན་གྱི་སྐད་ཆ་བཤད་སྟངས་དེ་གཅིག་རེད། ཨ་ནི་དེ་གི་མཉམ་དུ་དེའི་སྔོན་ལ་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བོ་ཁོང་ཚོ་གི་བཤད་སྟངས་ལྟ་ཡི་སྐབས་སུ་གང་ལྟར་ད་ཅིག་ཁ་སང་དུ་སྲིད་འཛིན་ཁྲོམ་དང་རྒྱ་ནག་སུ་གང་ལྟར་ཕེ་སྐད་ཆ་ཟེར་བ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་སུ་གྲོས་བསྡུར་སུ་བྱས་ཙང་ཐའེ་ཝན་གང་ཏིས་གང་ལྟར་རྒྱབ་སྐྱོར་ཆེད་དུ་ཚད་དམའ་རུ་དྲིལ་བསྒྲགས་འགྲོ་གི་ཡོད་པ་ཡིན་ན་ཡང་ཁོ་དེ་ཁོ་ད་ཁོ་དུས་ཚོད་གཅིག་གི་སྐད་ཆ་བཤད་སྟངས་ཙམ་ཞིག་མ་གཏོགས་ངའི་གནས་ཚུལ་གྱི་རྒྱབ་ལོགས་ལ་ད་རུང་ཡང་གང་ལྟར་ད་ག་རང་གང་ལ་བསྡད་ཡོད་པ་གང་ད་རུང་ཡང་གང་ལྟར་འགྱུར་བ་གང་ཡང་མེད་ཡོད་དེ་འདྲའི་གང་ལྟར་པ་རྣམ་པ་གསལ་བོ་གསལ་རྐྱང་རེད་འདུག་བ། དེ་འདྲ་ག་རེ་ཟེར་ཏེ་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བོ་ཡང་ཁོ་སྤྱིར་བཏང་གི་མི་གཅིག་མ་རེད། ཁོ་ཕྱི་སྲིད་དྲུང་ཆེ་ལས་ཁོ་ཚོ་དཔེ་མཐོ་ར་ནི་དེ་མཉམ་དུ་མེག་ཇོན་སན་དེ་གྲོས་ཚོགས་ཚོགས་གཙོ་རེད་བ། ཚོགས་གཙོ་ད་དབང་ཆ་ཆེ་བ་རེད། འོ་དེ་འདྲ་སོང་ཙང་གང་ལྟར་ཁོང་ཚོ་སྐད་ཆ་བཤད་སྟངས་ད་ག་རང་གང་ལྟར་པས་ད་གང་ལྟར་ད་ཅིག་གང་ལྟར་ཨ་རི་གི་ལྟ་སྟངས་ག་རེ་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ས། དེ་གི་མཉམ་དུ་ད་ལྟ་ཁ་སང་དུ་སྲིད་འཛིན་ཁྲོམ་ངོས་ནས་དེ་འདྲའི་གང་ལྟར་སྐད་ཆ་ལབ་གི་ཡང་དེ་ད་དེ་ངའི་བསམ་ཚུལ་རེད། ད་ཡང་ང་རང་ག་རེ་གཏོང་ཐུབ་ད་དེ་སྲིད་འཛིན་ཁྲོམ་གི་ཡང་ཁ་ལོ་ད་ཅིག་གང་ལྟར་ད་ཁོ་རང་གི་སྲིད་ཇུས་འཛིན་སྟངས་ཤིག་རེད། ད་དེ་ག་འདྲ་ཟིན་རེད་ཟེར་ན་ད་དེ་ད་ལྟ་ཚེ་ལ་ཡིན་གཅིག་མཁན་ཅིག་ད་ཐའེ་ཝན་རང་བཙན་བཙལ་ཡ་ཚུགས་ལ་ང་ཚོ་ཨ་རི་ཅིག་བྱེད་ཀྱི་ཡིན། ད་ཡང་མིན་ན་ཁྱེད་ཚོ་རྒྱ་མི་གི་ཐའེ་ཝན་རྙོག་དྲ་བཤད་ཡོང་ན་ང་ཚོ་ཨ་རི་བྱེད་ཡོང་ཟེར་དེ་འདྲའི་བས་དེ་སྐད་ཆ་གི་འུར་ཚ་བོ་དེ་ལབ་ཡ་དེ་གི་རྒྱ་མི་ལ་ཕན་གྱི་མེད། ཨ་ནི་དེ་ཙམ་ག་རྒྱ་མི་ལ་བས་དེ་ཅིག་ཁྱད་པར་བཟོ་ཡ་ཚ་མེད་ལ་གང་ལྟར་ཨ་རི་ལ་གནས་ཀྱི་འདུག་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ད་ལྟ་ཉམས་ཞིབ་པ་མང་པོ་ལབ་ཡ་བྱས་ན་སྲིད་འཛིན་ཁྲོམ་ངོས་ནས་རྒྱ་མི་མཉམ་དུ་འབྲེལ་བ་བཞག་སྟངས་ཏིས་ད་རྒྱ་མི་ལ་བསྟུན་མཁས་བཞག་བསྟུན་མཁས་ཐོག་ནས་འབྲེལ་བ་བྱེད་ཐབས་ཤེས་བྱེད་འདུག་ལ། ད་འདི་ག་རེ་ཟེར་ན་ད་ལྟ་ཚེ་ལ་རྦད་དེ་གང་ལྟར་དྲག་པོ་ཁོ་རང་དང་རྦད་དེ་ཅིག་གང་ལྟར་རྣམ་འགྱུར་གང་ལྟར་རྦད་དེ་ཞེད་སྣང་ཚ་པོ་ཁོ་རང་བསྟན་བྱས་འབྲེལ་བ་བྱས་ན་ཨ་རི་དང་རྒྱ་མི་གཉིས་ཆ་ལ་ཁེ་བཟང་ཡོད་མ་རེད། ཨ་ནི་དམིགས་སུ་བཀར་བྱས་ཁེ་བཟང་མེད་ཐང་དེ་ཡང་ད་ད་ལྟ་ཚེ་ལ་ཁོ་སྤྱིར་བཏང་དཔལ་འབྱོར་དང་དམག་གང་ཅི་དང་ཨ་རི་སྟོབས་ཆེ་བོ་རེད། དེ་ན་གང་ལྟར་ཨ་རི་ལ་རྒྱ་མི་དེ་ཡང་ཧང་སང་དེ་གལ་ཆེ་ཆགས་དེར་ད་ལྟ་ཚེ་ལ་དཔལ་འབྱོར་གང་ནས་ཞེ་པོ་ཅིག་ཕར་ཚུར་འབྲེལ་བ་ཆགས་འགྲོ། དེ་འདྲ་སོང་ཙང་ཁོ་གཉིས་བར་ལ་ད་ཅིག་འགལ་ཟླ་སོགས་ཞེ་པོ་བྱུང་ན་གཉིས་ཀ་ལ་ཧང་སང་གྱོང་རག་གི་ལབ། ད་དེ་གི་གྱོང་རག་སྟངས་དེ་ད་ལྟ་སྔོན་མ་ད་ཨ་རི་དང་ཨུ་རུ་སུ་གཉིས་བར་ལ་འབྲེལ་བ་ཞིག་དང་ད་འདྲ་གི་མ་ལབ། ད་དཔེར་ན་སྔོན་མ་ད་ 1900ཕལ་ཆེར་70དེ་འདྲ་ནང་ལ་ཨ་རི་དེ་ཝེ་ཏི་ནམ་ནང་ལ་དམག་ཞེ་པོ་ཤོར་བའི་སྐབས་དེ་སྐབས་སུ་དཀའ་ངལ་ཞེ་པོ་འཕྲད་སྐབས་སུ་དེ་སྐབས་སུ་ཨ་རི་ངོས་ནས་ཨུ་རུ་སུ་བར་ལ་ཏོག་ཙམ་ཉེ་བོ་བྱེད་ཡ་དང་ཨུ་རུ་སུ་མཉམ་དུ་འབྲེལ་བ་བྱེད་ཡ་བྱས་རོ། ད་འདི་ག་རེ་ཟེར་ན་གང་ལྟར་ཁོ་ཕྱོགས་གཉིས་ཆ་ཅིག་ཕར་ཞེ་པོ་འགལ་ཟླ་བྱེད་བསྡད་པ་ན་ནི་དཀའ་ངལ་འཕྲད་དང་ཉེན་ཁ་སོང་ཙང་ཨུ་རུ་སུ་ལ་འབྲེལ་བ་བྱས་རོ། ད་ཡིན་ན་མཐའ་མ་དེ་ཨུ་རུ་སུ་ལ་འབྲེལ་བ་བྱས་ན་ཡང་དེ་ཨུ་རུ་སུ་གོ་སྐབས་དང་ཨུ་རུ་སུ་ཁེ་བཟང་ནང་བཞིན་འདྲ་མ་འདྲ་བྱས་བྱས་དེ་ཡིན་ན་གང་ལྟར་དེ་སྐབས་སུ་ཨ་རི་དེ་འདྲ་བྱས་རོ། ད་དེ་བྱས་པ་ནང་ལྟར་གི་ད་ལྟའི་ཆ་ལ་སྲིད་འཛིན་ཁྲོམ་ངོས་ནས་རྒྱ་མི་ལ་བྱེད་ཀྱི་གནད་འགག་དེ་རེད་ཟེར། ད་དཔེར་ན་སྔོན་མ་ཨུ་རུ་སུ་ལ་ད་ལྟའི་ཆ་ལ་ཨ་རི་ལ་རྒྱ་མི་དེ་གལ་ཆེ་ཆགས་ཡོད་ལོ། དེ་རིང་གནད་འགག་ལ་ཤེས་བྱས་སྲིད་འཛིན་ཁྲོམ་དེ་རིང་ཡང་སྐད་ཆ་བཤད་ཡོད། ད་དེ་བཤད་ན་ད་ཁ་སང་ག་ད་སྲིད་འཛིན་ཁྲོམ་ལབ་ཡ་དང་ད་ལྟ་དེ་ལ་གང་ལྟར་ཁེ་བཟང་ཞིག་ལ་བརྟེན་བྱས་དེ་འདྲ་ཅིག་ལབ་མེད་རེད་བསམ། དེ་རིང་གནད་འགག་ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་དུང་ད་ང་རང་གི་ཏག་ཏག་ཡིན་ན་མ་འདི་ག་རེ་རེད་འདུག་ན། ད་དེ་ད་ལྟ་དེ་ལ་དེ་འདྲ་ཐའེ་ཝན་གྱི་ཆེད་དུ་ཡིན་གཅིག་གལ་ཅིག་ཨ་རི་གི་ད་ཅིག་ཁ་རྫིག་པོ་འདྲ་བོ་དང་ཨ་རི་ཅིག་བཤད་མཁན་དེ་གལ་མི་འདུག་ལབ་མི་འདུག་བསམ། ད་དེ་ལས་ལྡོག་སྟེ་ཨ་རི་གི་ཚབ་ལ་ད་ལྟའི་ཆར་འཇར་པན་སླེབས་ཚར་འདུག་ད། ད་ལྟ་འཇར་པན་ནང་ལ་ཨ་ནི་དམིགས་སུ་བཀར་ནས་ད་ལྟ་འཇར་པན་གྱི་སྲིད་བློན་དེ་ད་དེ་ག་རེ་ཟེར་དེ་སྐྱེ་དམན་ད་མོ་རང་གི་དྲན་པ་བརྗེད་སོང་། མོ་རང་འགྲོ་ཆ་ཚང་མ་ཐའེ་ཝན་གྱི་གནད་དོན་སོགས་སྒང་ལ་དཔེ་དེ་གང་ལྟར་མཁྲེགས་པོ་ཉལ་གྱི་སྲིད་བློན་ཅིག་རེད་འདུག་བ། ད་སྤྱིར་བཏང་མོ་རང་དེ་ད་སྔོན་མ་གི་ད་ལྟ་ད་ཅིག་འཇར་པན་གྱི་སྲིད་བློན་འདས་པོ་དེ་ད་ཤིན་ཛོ་ཨ་བྷེ་གི་ད་ཅིག་དགེ་ཕྲུག་སོགས་ཡིན་ན་མིན་ན་གང་ལྟར་ཡང་མིན་ན་ཤིན་ཛོ་ཨ་བྷེ་གི་སྲིད་ཇུས་ཟིན་ཉེ་རོ། ད་དེ་ཡིན་པ་ནང་ལྟར་གྱི་གང་ལྟར་ཐའེ་ཝན་གནད་དོན་སོགས་སྒང་ལ་སླེབས་སྐབས་སུ། ད་སྔོན་མ་བའི་ཌེན་གྱིས་བཤད་པ་ནང་ལྟར་གྱི་གཅིག་པ་གཅིག་རྐྱང་བཤད་ཀྱི་འདུག་བ། གང་ལྟར་ག་ཚོད་རྒྱ་མི་གིས་དྲག་པོ་བེད་སྤྱོད་བྱས་ནས་ཐའེ་ཝན་ཟེར་ག་ཡོང་ན་ད་དེ་ང་ཚོ་འཇར་པན་ཡང་དེ་ནང་ཚུད་རེད་ཟེར། ང་ཚོ་རྦད་དེ་རྟ་དེ་དང་མཚོན་ཆ་དེ་རོགས་སྐྱོར་བྱེད་ས་མེད་པ་ང་ཚོ་འཇར་པན་དེ་ནི་དམག་ནང་འཛུལ་ངེས་སྐད་ཆ་བཤད་རོགས། དེ་བཤད་དེ་བཤད་པ་དེ་བྱས་ནས་ཁ་སང་དུ་རྒྱ་མི་དང་འཇར་པན་གཉིས་བར་ལ་རྙོག་དྲ་མང་པོ་བྱུང་སོང་། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཨ་རིའི་ཚབ་ལ་ཅིག་ཡོད་སོང་ཙང་ནི་ཡང་ཁོ་སྲིད་འཛིན་ཁྲོམ་ངོས་ནས་སྐབས་ཅིག་རིང་ལ་རྒྱ་མི་ལ་ཕར་ད་ཅིག་བརྙས་སོར་མ་ཁ་རྒྱ་མི་ལ་ཕར་ག་ལ་ཏིག་ད་ཅིག་ཡང་ཅིག་མ་བྱས་ག་ལ་ད་ཅིག་ག་ལ་ད་ཁོང་ཁྲོ་སོང་ན་མ་ལངས་ཡི་ཆེད་དུ་ཅིག་དེ་འདྲ་ཅིག་ཏིག་སི་མ་འཇམ་རུ་བཏང་མ་རེད་བསམ། དེ་རིང་ང་རང་ལྟ་སྟངས་འདྲ་བོ་རེད་ཤག་ད་ཡང་དེ་ག་ཚོད་འགྲིག་མིན་གྱི་གལ་ཧ་གོ་མི་ཤེས། མ་དེ་མ་གཏོགས་སྲིད་འཛིན་ཁྲོམ་ཁོ་རང་སྔོན་མ་ད་ལྟ་2016སྐབས་སུ་སྲིད་འཛིན་ཆགས་ཡི་སྐབས་སུ་ཡིན་ན་ཡང་ད་དེ་གི་ཅིག་ག་ཚོད་རྦད་དེ་རྒྱ་མི་ལ་ཞེ་པོ་སྡང་སེམས་ཤིག་ཉེ་སྲིད་འཛིན་ཅིག་རེད་བ། རྦད་དེ་ཞེ་པོ་ད་རྦད་དེ་རྒྱ་མི་དེ་འགྲིག་གི་མི་འདུག་ཁོ་ཚོ་ང་ཚོ་རྦད་དེ་མགོ་སྐོར་བཏང་ཤག་ཁོ་ཚོ་ང་ཚོ་དཔལ་འབྱོར་ལ་གཡོ་སྒྱུ་འཁྲབ་བྱས་ཟེར་མང་པོ་བཤད་ནི་མི་རོ། ཡིན་ན་ད་ཁ་སང་ད་དེ་ཅིག་རོ། འོ་དེ་འདྲ་སོང་ཙང་ཡང་དེ་འདྲ་འདྲ་བོ་བཤད་མེད་བསམ་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་སྤྱིར་བཏང་ད་སྲིད་འཛིན་ཁྲོམ་ཁོ་རང་མི་སྒེར་གྱི་སྲིད་ཇུས་ཟིན་བྲིས་བསམ་སྟངས་དེ་ཡང་ཕིཊ་ཕློབ་ལབ་དགོས་རེད་བ། ད་ང་ཚོ་དེ་རིང་སྐད་ཆ་བཤད་རྒྱུ་དེ་སང་ཉིན་འགྱུར་བ་འགྲོ་ནི་དེ་འདྲ་འདྲ་རེད། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ག་རེ་ཡིན་ནམ་གང་ལྟར་ཁ་སང་སྐད་ཆ་བཤད་གནད་འགག་ཞིག་དེ་འདྲ་འདྲ་བོ་མེད་ན་བསམ། དེ་རིང་ང་རང་ད་ལྟ་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཞི་ཅིན་ཕིང་གཉིས་ཁོ་གཉིས་ངོས་ནས་ད་ལྟ་ཅིག་ཐའེ་ཝན་གྱི་གནད་དོན་སྐོར་ལ་སྐད་ཆ་བཤད། དེ་གི་མཉམ་དུ་ད་ལྟ་དེའི་གནད་དོན་སྐོར་ལ་ནི་ཐའེ་ཝན་སྲིད་འཛིན་ལའེ་ཆང་ཏེ་ངོས་ནས་ད་ཅིག་གསལ་བཤད་ར་ལན་འདེབས་བྱས་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ཡང་རྗེས་ལ་འདི་ཁ་གསལ་དེ་གནས་ཚུལ་གསར་བ་དང་ཡང་འགྱུར་བ་དམིགས་བསལ་དེར་ཕལ་ཆེར་ཡོང་དུས་ག་ཚོད་ཡང་དེར་སླེབས་ནས་ངས་སྐོར་ནས་བརྙན་ཐུང་བཟོས་ད་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད། དེ་ཕྱི་ད་དེ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་ཕྱིན་གི་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ག་རེ་ཟེར་དེ་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་བརྙན་ཐུང་བཟོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ཡིན་ན་རེད། ཡང་མིན་ན་ད་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་འདི་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡི་ཐད་གྲོགས་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ང་ཚོ་སང་ཉིན་ནི་ག་ད་ཁ་ཚ་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་།